བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་ད་རིང་ང་ཚོ་མའི་སོར་ལ་སླེབས་ཡོད་འདུག་མའི་སོར་ལ་ནི་ལས་ཀ་ཁ་ཤས་ཅིག་བྱེད་དགོས་ཡོད། ར་བ་ཨིད་ལི་ཟེར་ད་རེ་ཤི་ར་བ་ཨིད་ལི། དེ། མ་ཏུར་བ་ར། ཞིམ་པོ་རེད། ད་ང་ཚོ་དམག་མི་ཀེན་ཊིན་འབྱོར་དུས་ཡོད། དེ་ཆ་བ་འགྲོ་རེད། ཇིན་གོ་དོན་གྱི་ནི་བ་འགྲོ་རེད། དམག་མི་ཀེན་ཊིན་འབྱོར་དུས། འཇམ་འཇམ་རེད་ད་དེ་ཆེ། ང་ཚོ་འབྱོར་ན་སྐར་མ་16་ཙམ་ལས་འགྲོ། བསྡད་འདུག་ང་གཉིས་ཆུ་འཐུང་ཆུ་འཐུང་གི་ད་སོང་རེད། ཆུ་བོ་ཊལ་སྤྲད་འདི་དང་འདི་མ་རེད་ས། ཆུ་གཏམ་དགོས་ཆུ་གཏམ། ཨོ་ད་ཀེན་ཊིན་ལ་འབྱོར་ནས་ཅ་ལག་ཁ་ཤས་ཤིག་ཉོས་ཡོད་པ། ཨ་ནི་ད་ཨ་མ་དང་ཁ་ས་ཨ་བཀྲ་ཤིས་བསྟན་ཆོས་ཁོ་ཚོ་ཕ་ཡུལ་ལ་འདི་ལ་ཡོད། ཀེན་ཊིན་ལ་ཡོད་རེད། ཕ་ནི་མོ་ཊ་ཞོན་ལི་ར། ཨ་ནི་ཅོ་ཏི་ནོ་ང་གཉིས་འདི་ལ་ཨིན་ཝར་ཊར་ཉོ་ག་སླེབས་ཡིན་པ་ཡ། ག་ཡིན་ལབ་ན་ཕ་ཆུ་ནང་གི་ཨིན་ཝར་ཊར་འདི་ནང་བཞིན་པ་བར་དུ་མཐུད་ཐུབ་མི་འདུག་ཨོ་དེ་གས་ནི་མཚམས་རེ་དམིགས་བསལ་གྱི་མཆོད་ཁང་ནང་ལ་ཡང་གློག་མེད་དུས་དཔེ་དཀའ་ལས་འདུག་ཡོན་ཆབ་ཞོའི་ངོ་ཡོན་ཆབ་ཕུལ་དུས་དང་ཡང་ཅིག་ཞབས་བརྟན་སྐབས་སུ་དང་དེ་འདྲའི་དཔེ་དཀའ་ལས་འདུག་ཨ་ནི་ཨ་ཅང་སྤྲོད་ཀྱི་ཡ་ཨིན་ཝར་ཊར་ཅིག་ཡིན་གཅིག་མིན་གཅིག་ལྟ་ད་ལ་ས་ཡ། ཨ་ནི་ཁ་ལོག་རེད། ཞབས་བརྟན་བྱེད་དུས་དང་ཡང་ཞོ་གའི་ངོ་ངོ་ལ་ཡོན་ཆབ་ཕུལ་དུས་དང་ཡང་ལོ་གསར་སྐབས་སུ་དམིགས་བསལ་ཡང་ཞོ་གའི་ངོ་ང་ཚོ་ཞལ་འདོན་སྐྱོར་བྱེད་དུས་སྐབས་སུ་ད་གློག་ཤེལ་དགོས་པས་རེད་ཡ། ནང་དུམ་ཆ་ར་ཡ་བྱས་མི་འདུག་ཡ། སྤྲོ་ཞིག་པ་འདི་བསྡད་བྱ། ཨོ་དེ་གས་འདི་ལས་ཞོ་ར་ཨ་ནི་ཨིན་ཝར་ཊར་ཅིག་ལྟ་ལ་ས། ཨ་ནི་ཅི་འདོད་ནོ་ང་གཉིས་དེ་ལ་ཨིན་ཝར་ཊར་ལྟ་ག་ལེ། ཨ་ནི་ད་ཉོས་ཚང་མ་ཚར་སོང་། ད་ང་ཚོ་མོ་ཊ་ལི་ར་འདི་ད་འགྲོ་ཡིན། རེད། ད་ང་ཚོ་ཅ་ལག་ལེན་ཚར་ཡིན། ཨམ་ཆིད་མཉམ་དུ་ལེན། ཨམ་ཆིད་སྟོན་ཡིན་ཅེ། ཨམ་ཆིད། མ་ར་ཨམ་ཆིད་ལེ། ཊེག་སི་ལེ་འོ་ནེ་སེ་ཡ། ཨམ་ཆིད་ཀོ་ཕོན་ཀ་རོ། नहीं तो हमको बोलो, मैं नंबर दे देगा। हाँ। अमजद बहुत अच्छा है, उसका लड़का इमरान है। ཨའིས་ཀྲིམ་ཟ་ར་བློ་འགྱུར། ཡ་ད་ད་རིང་ང་ཚོ་ལས་ཀ་ཚང་མ་ཚར་སོང་། ད་ཁ་ལག་ཟ་ས་ཅིག་ལ་སླེབས་ཡོད། མའི་སོར་རང་ལ་རེད་ཡ། ཁ་ལག་ཟ་ས་ཁ་ཆེ་ཟ་ཁང་ཅིག་ཁྲིད་སོང་ར། ཨ་ནི་ཅུ་ཏུ་ནོར་ཁོ་ལ་ཞོ་ཉོ་བ་འགྲོ་སོང་། ད་ཁོ་འབྲས་དང་ཞོ་ཞོ་ར་ཟེར་ཨ་ལེ་ར་ཤ། ཕན་ཆད་ཡང་དེ་ལ་ཁ་ཚ་བོ་དང་ཁ་ལག་འབྲས་དང་ཞོ་སྤྲད་ཡིན་པ། ཁོ་འབྲས་དང་ཞོ་དགའ་བོ་ཡོད་རེད་ཡ། ཞོ་ལེ་ས། ཨ་ལེ། འདི་ཅཊ་པ་རེད། ཅི་ཀེན་ཀ་བབ་རེད། ཞིམ་པོ་རེད། ཅཊ་པ་དང་ཅི་ཡང་ཁྱོད་ང་ཡིན་པ་ག་རེ། ཡ་འདི་ག་རེ། ཡ་ཅ་མ་ཆོ་ཊ་བ་ལ་ནི། ཁ་ན་ཁ་ནི་ག་བ་ཅ་ཁ་ན་ཁ་ནི་ག་ཆོ་ཊ། ཅ་མ་ཞིག་ལ་ལ་ཀྱོ་ཀི་ཞིམ་པོ་ཞིག་ལ་ཞིག་གཅིག་ཉེ་ལྔ་ཡོད། ག་རེ་ལྔ་ཡོད། ཀི་མ་ལྔ་ཡོད། ཨ་ནི། ཁ་ཆེ་ཟ་ཁང་ཁ་ལག་ཞིམ་པོ་ཅིག་བཏང་ཡ། ད་ཁོ་ད་ཨེ་ནི་སྤུངས་ཤིག་ད་ད། ཨ་མ་ཞོ་བླུགས་ཞོ། ཡ་མ། Thank you. ཁེ་མ་ཡིན་གྱི་རེད་ས། ཁེ་མ། ཞིམ་པོ་ཤ། ད། འདི་ལ་འདི་ཞིམ་མདོག་ཁ་འདུག Hello, thank you. Steel का बहुत सस्ता है। ད་ཉིན་བག་ལ་ཉེ་གུ་ཤི་ད། ཨ་ཡོ་ཕག་སུ་རྒྱ་རྒྱ་རྒྱ་ད་གྲོ་རྒྱ་ར་སྙིང་རྗེ་ཉ་དེ་ཤི་བསྟན་ཆ་ཉ་ས་གོ་ད་ད་བ་ར་འཛིན། ད་གོ་པ་ང་ལ་ཉེ་ལ། ཨོ་དེ་ཕར་བཞག་དགོས་ཚ་པོ་ཚ་གི་རེད། ཏན་ཅི་ཏན་ཅི་ལ་སི་ར་ཉ་དེ་ཤི། ཇོ་ལགས་དེ་ཕར་རྒྱབ་ནས་བཞག་ཁྱོད་རང་གཉིས་ཆ་གཅིག་སྒང་ལ་རྐང་པ་བཞག་གཅིག་སྒང་ལ་མགོ་བཞག་ཡ་འདི་སྔས་ལ་བཅུག་ལག་པ་བ་ལ་བཞག་ ལས་ཀ་ཚང་མ་ཚར་ནས་ལོག་འགྲོ་བསྡད་རོ། ད་རེས་ལས་ཀ་ཡག་པོ་ཞེ་པོ་ཚར་ས། फर्स्ट टाइम आया। हाँ, चलो बढ़िया। यहाँ, हाँ, आपने जगह ना। ད་ང་ཚོ་ད་ལྟ་རང་ནང་སླེབས་ས་ཡ། ཨ་མ་འདི་ཡོད་འཇུ་གོ་ཚོ་འདུག་ང་ཚོ་འདི་ད་ཨིན་ཝར་ཊར་བྱས། ཨ་ནི་བླུགས་ས་བྱས། ཨ་ནི་འདི་ཁ་ས་བེ་ཊི་རི་འདི་ཉོས་ར་ཡོད་འཇུ་གོ་འཇུ་འདུག་ཨ་མ་མོ། མོ་ཊ་ནང་མ་ཁྱེར་ན་ད་ཡོང་ཡ་ཁོ་ར་མར་ད། ང་ད་སྐྱག་འོར་ཐུང་འདུག་དེ་ཨེ་འདྲ་འཇུ་གོ་འཇུ་འདུག་ཨ་མ། ཨ་མ། ད་འདི་དེ་ལ་ག་རེ་རེད། ཨ་ནི་འདི་ནང་དེ་ལ་གར་གི་ར། ཨ་ནི་ནང་ཕ་ཆོས་ཚུ་ཆོས་ཚང་མ་ལ་ཁ་ས། ཐབ་ཚང་ལ་ད་ཉོ་གི་མར་ཕི་ཅན་ཡ། ནང་མཆོད་ཁང་བྱས་ཕ་ཆོས་ང་ཚོ་ཉལ་ས་དང་འདི་གའི་ཚང་མ་ལ་ནི་ཏག་ཏག་རོ་ཞིག་རེད། ཨ་ནི་གློག་སེ་མ་སིན་ཡ། ཨ་ཡ། ཁ་ས་ད་རིང་འདི་ཉོས་ཡིན་པ། ཝི་གྷར་འདི་ཉོས་རེད་འདི། སི་ཊེབ་ལའི་ཛར་ཡ། སི་ཊེབ་ལའི་ཛར་འདི་ཉོས་ཡིན། གང་ཡིན་ལབ་ན་འདི་ང་ཚོ་གི་འདི་ད་ལྟ་ཁ་སང་ཉི་མ་བརྙན་འཕྲིན་འདི་ཉོས་རོགས་ཡ། བརྙན་འཕྲིན་འདི་ཡང་འདི་སི་ཊེབ་ལའི་ཛར་མེད་ན་རོགས་ཡང་མཚམས་རེ་ཡང་ཅིག་འབྲུག་རྒྱག་དུས་དང་གློག་ཡ། ཤུགས་ཆེན་པོ་འགྲོ་དང་ཤུགས་ཆུང་འགྲོ་ཡ་དང་ད་འདི་ཕྱི་རི་སྐབས་སུ་ལ་ཡང་ཊི་ཝི་འདི་ཚིག་གའི་ཉེན་ཁ་འདུག་ཡ། ཨ་ནི་འདི་ཅིག་གོ་ད་ཝི་གྷར་དེ་འདི་ཞིག་འདུག་ང་ཚོ་སྔོན་མ་སྔོན་མ་ནས་ད་རྙིང་པ་རེད་ཡ། ད་འདི་ང་ཚོ་སྔོན་མ་གྲང་གློག་ལ་བེད་སྤྱོད་བྱེད་ཞིག་གོ་ད་ར། འོ་འདི་ཡང་འདི་བརྟན་པོ་ཞེ་དྲག་མི་འདུག་ཡ། འོ་འདི་གི་ར་ད་འདི་གར་ག་བྱེད་ར། ལས་ཀ་ད་བྱེད་ཀྱི་འདུག་ད། ཡང་འདི་ཁ་རོག་རེད། མཚམས་མཚམས་ལ་ཀུ་ཅོ་ཞིག་ད་འདི་ཁ་བརྟན་པོ་ཞེ་དྲག་མེད་དུས་ཡང་ཁ་སོ་ར་བརྙན་འཕྲིན་འདི་འཕྲོ་བརླག་འགྲོ་ཡ་ཉེན་ཁ་འདུག་ཡ། འདི་གི་ད་ཁོ་རང་བརྙན་འཕྲིན་ཁོ་རང་རང་ཆེད་དུ་ཅིག་ཉོས་རེད། ཨ་ནི་ཝི་གྷར་འདི་འདི་ག་རེ་ཡིན་པ། འདི་གང་ཆུ་ཁོག་ནང་དོག་སོང་ས། འདི། ཆུ་ཁོག་བསྡམས་ན་ཡང་ཁོག་ཐུང་ར། ད་ལྟ་རང་དགོས་ཡོད་ན་ནི། མ་ཉན་པ་དགོས་ན་ཨ་མ་ཉོ་དགོས་ལ་ས། ད་ཁྱོད་དེ་ཐུན་ཐུན་པ་ཞིག་འདའ་ཡ། ནང་ལ་མཉམ་དུ་མཉམ་དུ་འདུག་ཊི་ཝི་གི་སྟེང་ཊི་ཝི་ཚར་ཚར་རེད་མི་འདུག་དེ་དེ་ག་རང་རེད། ནམ་པར་ཐོན་གི་ད་འདི་ལ། ཆུ་ཐོན་ན་ད་ནམ་པར་ཐོན་གི་ད། ཐོན་གི་རེད། གཅིག་ཐོན་དགོས་རེད་འདི་ལ། གཅིག་སྟོང་དུ་ཆུ་ཟེར། ཊི་ཝི་འདི་ད་ནི། འདི་ལ། ཞུ་ན་ག་རེ་བ་བྱེད། འདི་ཚོ་འདི་མི་མང་ཞིག་འདི་ཐོན་ཡ་རེད། རྒྱབ་ལོགས་ནས་ཨོན་འགྲོ་ཅིག་སར་ཚ་རེད། ཁ་དོག་ཁ་པོ་ཞིག་འདུག་འདི་ནི་ཕིས་རེད། འདི་ལ་ནམ་པར་མེད་ངེས་དེ་ཟེར། འདི་ནང་ལྟ་ད། འདི་འདི། ད་རང་རེད་ཤི་ད། པར་ནང་ལྟ་ད། ང་རང་ཅི་ལོ་ནས། འདི་ནམ་པར་མེད་པ་རེད་དོ། ལོ་གསུམ་ལོ་ར་འདི། གོང་གསུམ་གསུམ་པའི་ནི་ཁྱད་པར་ཤོར་སོང་ཡོད། འདི་ཚོ་འདི་ད་གི་ད། མི་ཚེ་རག་ས་དེ་ཡོད་མོ་ཞིག་ཀེན་ཊིན་ཅ་ལ་འོ་ཟེར་ཤོད། ཁ་ཤ་ཨ་མ་ཡི་ད་གོ་ཤེས་ན། ཤོག་ལམ་བརྗོད་ན་ཚོ་ལོ་ཚོ་གོ། ད་དེ་ང་ཚོའི་རྙིང་པ་དེ་དེ་ང་ཚོ་ང་ཆུང་ཆུང་སྐབས་སུ་ནས་ཡོད་དོ་དེ། ཡོད་ཡོད་རྙིང་པ་དེ་སྔོན་མ་མཚམས་རེ་ཡོད་གྲང་གློག་ལ་བེད་སྤྱོད་བྱེད། མཚམས་རེ་ང་ཚོ་བརྙན་འཕྲིན་ལ་བེད་སྤྱོད་བྱེད་བཞིན་ད་འདོད་འགྲོ་གི་འདུག་ཡོད་དེ་ཡོད། ཡིན་ནའི་ད་དེ་ལ་ཡང་ཡིད་ཆེས་ཞེ་དྲག་མི་འདུག་ད། ཡང་ང་ཚོ་དེང་སང་ཡང་ཁ་ལག་བརྙན་འཕྲིན་དེ་ཚོ་ཚང་མ་རྙིང་མ་ནང་བཞིན་མ་རེད་བ། འགྱུར་བ་ཐེབས་བསྡད་ཡོད་རེད་ཡ། དེང་སང་དུས་ཚོད་ལ་དཔག་པའི་ཅིག་རེད་བ་ལ། འདི་ཡང་དེང་སང་དུས་ཚོད་ལ་དཔག་པའི་ཡང་སི་ཊེབ་ལའི་ཛར་དེ་མ་ཉོས་ན། འདི་ཁ་ལས་རེད། འདི་སི་པི་ཀར་ཡ་ག་བ་ག་ས་ལ་ག་རེ་ཡོད་རེད་ས། ནི་ཧོལ་ཆེན་པོ་འདི་ནང་བཞག་ན་ཡ། ཨ་ལས། སི་པི་ཀར་ཆུང་ཆུང་བཙུགས་ད། ང་ཚོ་མུ་བི་ཐི་ཡེ་ཊར་ནང་བལྟས་ཡ། ལྡིང་ལྡིང་ལ་ཟུར་གང་ས་ལས་ད། འོ་འདི་འདི་བཙུགས་ཡ་ཡོད་རེད་ལ་ས། ཨ་ནི། ང་ཚོ་ཅིག་9་པོའིན་ག་རེ་ཅིག་རེད་ས་ར། ཨ་ནི་ད་ལྟ་དེ་མུ་བི་ཐི་ཡེ་ཊར་ཁ་ཅིག་ཅིག་ལས་བལྟས་ན་7་པོའིན་ག་རེ་ཅིག་རེད་འདུག་ར། དེ་ཐི་ཡེ་ཊར་ལ་སི་པི་ཀར་བཙུགས་ཡ། ད་ང་ཚོ་གལ་སྲིད་ཧོལ་ཆེན་པོ་ཡིན་ན་ཀོར་ནར་ཟུར་ཟུར་ལ་ར་འདི་ག་རེ་ཡོད། ཨོ་ད་ད་རིང་མའི་སོར་ལ་འགྲོ་ནས་ལས་ཀ་དོན་དག་དཔེ་མང་པོ་བསྒྲུབས་སོང་ཡ། ལས་ང་རང་ཚོ་ད་ཅིག་ལས་ཀ་ཅིག་བྱེད་དགོས་ཡ་བརྗོད་ར་འདི་ཚང་མ་དོན་དག་བསྒྲུབས་སོང་ཡ། གལ་ཆེ་ཤོས་འདི་ང་ཚོ་ཨིན་ཝར་ཊར་ཉོས་དེ་རེད། ད་གློག་མེད་དུས་སྐབས་སུ་ལ་ཕ་གི་ལ་ནི་ཁ་ལོག་རེད། མཆོད་ཁང་ནང་ད་ཡིན་ངེས་ངེས་ལབ་ནི་ཞིག་རེད། གློག་མེད་དུས་སྐབས་སུ་ནག་ཐུམ་ཆགས་སྡོད་བཞག་འདི་གའི་ཨིན་ཝར་ཊར་ཡིན་གཅིག་མིན་གཅིག་དགོས་འདུག་ཡ། ད་རིང་ཉོས་རེད་ང་ཚོ་ནང་ལ། འོ་འདི་བྱས། དེ་ནས་ཕ་གིའི་བརྙན་འཕྲིན་ལ་ནི་སི་ཊེབ་ལའི་ཛར་བརྗེ་པོ་བརྒྱབ་སྟེ་གསར་པ་ཉོས་རེད། ལོ་གསུམ་ཝ་རན་ཊི་དང་། འོ་འདི་ལོ་གསུམ་ཝ་རན་ཊི་ལ་རག་ཡ། ང་ཚོ་གི་འདི་ཅོ་ཆོག་གི་བརྙན་འཕྲིན་ཆེན་པོ་འདི་གི་རག་ཡ། སི་ཊེབ་ལའི་ཛར་འདི་ཁ་སང་ཁ་ཅིག་ལ་བ་ཡ། ནང་ལ་འོ་དེ་དུས་ཨ་ཏི་ཤི་དང་ཅོ་ཏི་ནུ་ཁོང་ཚོ་ཧུན་སུར་ལ་ཡོད་མ་ར། ནང་ལ་ཨ་མ་བྱས་ང་བྱས་ཨ་ནི་བསོད་ནམས་ནུ་ཡོད་རེད། ཨ་ནི་འདི་སི་ཊེ་བི་ལའི་ཛར་འདི་ཐོལ་རྒྱག་པོ་འདི་ལ་ལས་ཀ་བྱེད་མཚམས་བཞག་ས། ཁོ་ནམ་རྒྱུན་འདི་སི་ཊེ་བི་ལའི་ཛར་འདི་ལ་ར་མདུན་ལ་ཨང་ཀི་རུ་ཅིག་ཤར་གྱི་རེད་ཡ། ཨང་ཀི་འདི་ཁོ་རང་གློག་ཤུགས་ལ་པ་ཡོད་ཡ་མ་འགྲོ་འདི་རེད་ཡ། རྒྱུག་འདི་རེད། ཨ་ནི་ཐོལ་རྒྱག་པོ་འདི་ལས་ཀ་བྱེད་མེད་པ་ཆགས་སོང་ཡ། ཨ་ནི་ང་ཚོ་ད་ག་ཅི་ན་བསམ་ནས་ཡ་ཡ། ཨ་ནི་ཨ་ཁུ་གིས་འདི་ནི་མ་བ་སང་གུ་རི་སྡེ་བ་ལ་ཅིག་རྒྱ་གར་བཟོས་ཡོད་རེད། གློག་དཔེ་ཡག་པོ་བཟོས་ཡོད་རེད་ལབ་ཟེར་ཡ་ཡ། ཨ་ནི་ལས་ཨ་ནི་ང་ཚོ་ད་ཅིག་རྒྱབ་ལོགས་ལྟ་ཡིན་ར། ཅིག་ཁ་ཕྱེ་ནས་ཕིའུ་སི་ལ་ཅིག་ཨེ་འདྲས་ཤེལ་ཏོག་རོ་ཆུང་ཆུང་ཀྲབ་ཀྲབ་ཅིག་ནང་ལ་གློག་གི་ཀྲབ་ཀྲབ་རེད་འདུག་ཡ། འོ་འདི་ནམ་རྒྱུན་འདི་ཚིག་ན་ཨ་ནི་འདི་ཁ་ལོ་ལས་ཀ་བྱེད་ཀྱི་མི་འདུག་ཡ། འདི་ཁ་ངོས་འདི་ནི་ཚིག་མི་འདུག་ཡ། ཨ་ནི་ག་ཅི་ཡིན་ན་བསམ་ནས་ཡ། ཨ་ནི་མ་གི་ལ་ཁོ་གིས་ལྟ་རོགས་ཞིག་ཁ་ཕྱེ་ནས་ཡ། ད་འདི་ཁ་ཕྱེ་མི་འདུག་ང་ཚོ་ཧ་གོ་མ་ར། ག་ཡིན་ལབ་ན། སི་ཊེ་བི་ལའི་ཛར་འདི་ལ་ལོ་3་ཝ་རན་ཊི་འདུག་ཡ། གཅིག་པ་གཅིག་རྐྱང་ད་རིང་འདི་ང་ཚོ་འདི་ཉོ་རྒྱུ་འདི་གཅིག་པ་གཅིག་རྐྱང་རེད། ང་ཚོ་འདི་ལ་ད་ཨང་ཀི་ཤར་རེ་མེད་རྒྱུ་འདི་རེད་ཤག་ར། གཅིག་ཡང་ཐོན་ས་བ་རོ་ཇི་ས་རེད། ཡིན་ཁོ་རང་ཀམ་པ་ནི་ད་ག་རང་རེད་ཤག་ར། ཨ་ནི་འདི་ཅོ་ཤོག་འདི་གི་འདི་ཨང་ཀི་ཐོན་ཡོད་རྒྱུ་འདུག་ར་ཡ། ཨ་ནི་རྒྱ་གར་འདི་ག་ཅི་ཞིག་ལབ་པ། ཚང་མ་བཟོས་ཤག་ར་ཡ། ཁོ་ག་ལབ་ཤག་ད་འདི་ལས་ཀ་བྱེད་ཀྱི་རེད་ལབ་ཤག་ར་ཡ། ང་ཚོ་ད་ལྟ་འདི་ལོ་ཀལ་རྒྱ་གར་བཟོས་ར་འདི་ལ། ཨ་ནི་ཡིན་ནའི་ཡང་ཨང་ཀི་འདི་ཐོན་གྱི་མ་རེད་ལབ་ཤག་ཨང་ཀི་འདི་ཐོན་གྱི་མ་རེད། ཁོ་ལས་ཀ་བྱེད་ཏག་ཏག་བྱེད་ཀྱི་རེད་ལབ་ཤག་ཁོ་རང་། ཨ་ལས་རེད་ར། ང་ཚོ་འདི་རྒྱུས་ཡིན་པ་ལས་ཀ་བྱེད་ཀྱི་འདུག་ཨ་ནི་ང་ཚོ་འདི་རྒྱུས་ནི་བཞག་ཤག་ད་ཨང་ཀི་ཐོན་གྱི་མ་རེད། ད་ཡིན་ནའི་ཡང་བརྙན་འཕྲིན་གྱི་གློག་སྐུད་འདི་ཁོ་རང་ཌི་ཝི་ཀར་ཅིག་ཡོད་ར། སི་ཊེ་བི་ལའི་ཛར་བཅུག་སི་ཊེ་བི་ལའི་ཛར་འདི་ཕ་གི་ནམ་རྒྱུན་འདི་གློག་འདི་ག་བཅུག་གློག་ཨང་མ་འདི་ལ། ཨ་ནི་འདི་ད་དེ་རེད་ན་བཀྲ་ཤིས་དང་ཆོས་ལྡན་ནོར་ཁ་སང་སླེབས་དུས་སྐབས་སུ་ལ་ནི་ཁ་ཕྱིར་འདི་ཨང་ཀི་ཐོན་གྱི་མི་འདུག་ལབ་ས། འདི་ཁ་སང་ཨེ་འདི་བྱུང་སླེབས་པ། འོ་ད་ཁ་ཕྱེ་ཡོད་མ་རེད་ལབ་ས། ང་ཚོ་འདི་ལོ་3་ཝ་རན་ཊི་ཡོད་རེད་ལབ་ས་ར། འདི་ལོ་3་ནང་ལོགས་ལ་འཕྲོ་བརླག་འགྲོ་ཡས་དང་ཚིག་ཡས་དང་ག་རེ་ཆགས་པ་ན་ལས་ཀ་མ་བྱེད་ན་ཀམ་པ་ནི་རང་ལ་འགྲོ་ན་ཨ་ནི་ཁོ་རང་ཚོ་རང་གིས་ལྟ་ནས་ག་རེ་རིན་མེད་ཐོག་ལ་བཟོ་གི་རེད་ལབ་ཟེར་ཡ་ཡ། ཨ་ནི་འདི་ཚང་མ་ད་དེ་ཁོང་ཚོ་ཁ་ཕྱེ་རྒྱུ་ཕར་སླེབས་ན་ཁོང་ཚོ་ད་ཕལ་ཆེར་ཁས་ལེན་གྱི་མ་རེད་ལབ་ཟེར། ཡིན་ནའི་ད་ད་རིང་མའི་སོར་ལ་སྐད་ཆ་ད་ལྟ་བ་ལ་རེད་ཡ། ད་རིང་འགྲོ་དུས་སྐབས་སུ་ལ་རེད་ཡ། དང་པོ་ང་ཚོ་ཁ་ཕྱེ་མེད་མདོག་མདོག་ཕྱིར་ད་ར་ཡ། འོ་འདི་ཀམ་པ་ནི་ཀར་ཏེ་ལས་ཇོ། འདི་སྟེར་ད་ར་ཡ། རྒྱ་གར་ད་ཁོང་ཚོ་ལས་ཀ་བྱེད་མཁན་ར་ཧ་གོ་ཡོད་པ་ར། ནི་ཀམ་པ་ནི་རང་ལ་འགྲོ་ར་ང་ཚོ་འདི་ཉོས་ས། ཁོ་ཚོ་ཁ་ནས་ཁྱོད་ཚོ་དེའི་ཚིག་ནི་ཁ་ཕྱེ་དོ་ཨ་ལ་རེད་ཡ། ཁ་ཕྱེ་ནས་ད་གློག་རྒྱུན་ནང་ལོགས་རྒྱུ་ཡོད་ཅོ་ར། ཨ་ནི་ང་ཚོས་ད་ང་ཧ་གོ་མ་སོང་། ཨ་ནི་སྙིང་རྗེ་ཅོ་ཅོ་ཡི་ཁོ་ཚོ་ནང་ལ་བསྡད་མཁན་ཚོ་ནི་རེ་ཕྱི་ཤ་ལ་དོ་ཡ། ཨ་ནི་ཁ་ཕྱེ་དོ་ལ་དུས་ར། རྒྱ་གར་དེ་ཁ་ཕྱེ་ཤི་ལ་ཡ། ང་ཚོ་དེ་ལ་བཟོ་མཁན་དེ་ཡ། ཨང་ཀི་མ་ཐོན་དེ་ཁར་ཤི་ལ་ན་ར། ད་སི་ཊེ་བི་ལའི་ཛར་གི་ལས་ཀ་ག་རེ་ཞིག་འོ་ལ་ན། གློག་ཨ་མ་ནི་མཚམས་རེ་གློག་ཐོབ་ལ་གློག་ཤུགས་ཆེན་པོ་འགྲོ་ལས། མཚམས་རེ་གློག་ཆུང་ཆུང་སླེབས་དུས་སྐབས་ལ། འོ་དེ་བྱེད་དུས་སྐབས་སུ་ལ་བརྙན་འཕྲིན་འདི་ཚོ་ལ་ཅིག་གློག་ཁ་ཐུག་བརྒྱུད་ན་ཨ་ནི་ཡང་ཅིག་ཚིག་ཡས་དང་འདི་འདྲས་ཀྱི་ཉེན་ཁ་ཤུགས་ཆེན་པོ་འདུག་ཡ། འདི་གི་ཨ་ནི་ཝི་ཀར་འདི་གི་ཁོ་གློག་འདི་ཏག་ཏག་འགྲོ་ཅིག་བཟོས་ཡོད་དོ། ཕ་ནི་ཤུགས་ཆེན་པོ་སླེབས་ན་ཁོ་གི་བརྙན་འཕྲིན་ལ་འདི་གློག་ཏག་ཏག་བཏང་གི་ཡོད་ར་ད། འོ་འདི་ལས་ཀ་དེ་བྱེད་དགོས་མ་རེད་ལ་ཤི། གློག་གཅིག་པུ་སྤྲད་དགོས་རེད་ལ་ཤི། འདི་མཐུད་ནས་ཡོད་ཡ། ཨ་ནི་ཁོ་རང་དངོས་གནས་ཀྱི་སྐྱབས་དགོས་ཡ་ཞིག་ར། འོ་འདི་ལས་ཀ་དེ་བྱེད་དགོས་མ་རེད་ལ་ད་ཡ། ཨ་ནི་འོ་འདི་ར། ཨ་ནི་ད་རིང་ཁོ་གི་ད་ད་རིང་ད་ཁྱོད་ཚོ་གི་ཨེ་འདྲ་བྱེད་རེད། མ་འོངས་པ་ཨ་ནི་ཡང་ཅིག་ཚིག་བྱས་ཁྱོད་ཚོ་སྔོན་ནས་ཁ་ཕྱེ་ནས་དེ་བ་ལས་བཟོས་ནས་བྱེད་ན་ཁོ་ཚོས་ཁས་ལེན་གྱི་མ་རེད་ལ་ཤི་ཡ། གལ་སྲིད་རྣམ་པ་ཚོ་ཡང་ད་ང་ཚོ་རུ་ད་བྱེད་པ་ཡིན་ན་ར་ཡ། འདི་ཅ་ལག་གློག་གི་ཅ་ལག་རེད། ཅ་ལག་ག་རེ་ཉོ་བ་ཡིན་ན་གེ་རན་ཊི་ཝ་རན་ཊི་ཡོད་པ་ཡིན་ན་ར་སོ་སོ་ཀམ་པ་ནི་རང་ལ་འགྲོ་ན་ཡག་འདུག་ཀམ་པ་ནི་རང་ལ་འགྲོ། ཨ་ནི་ཁོ་ཚོ་གི་ནང་ལོགས་ལྟ་ནི་འོ་ང་ཚོ་འདི་ཊ་རན་སི་ཕོར་མར་ལབ་དེ་ཚིག་བྱས་ལབ་ཀྱི་འདུག་ལ་ས། ཊ་རན་སི་ཕོར་མར་ཚིག་བྱས། ཨ་ནི་ཁོ་གློག་སྤྲད་གཅིག་པུ་མ་གཏོགས་ཁོ་རང་གི་དངོས་གནས་ཀྱི་ལས་ཀ་བྱོས་ར། བརྙན་འཕྲིན་སྐྱབས་དགོས་བྱོས་ར། འདི་བྱེད་དགོས་མ་རེད་ཟེར་ན་ཆོག་ཆེ་མི་འདུག་ཡ། ཨ་ནི་འོ་འདི་གི་ནི་ཁོ་རང་ཀམ་པ་ནི་རང་ལ་འགྲོ་ན་ཡག་པོ་འདུག་ཡ། ད་ང་ཚོ་ང་ཧ་གོ་མ་ར། ཉིན་ཅོ་ཅོ་ཧ་གོ་ར། ད་ང་ཚོ་ཅོ་ཅོ་ལབ་ཡོད་མ་ར། ནི་ཁ་ཐུག་གོ་ར་བཟོས་བྱས་བྱོས་ཡ། ཨ་འདི་ག་ནི་ཡིན་ནའི་ཡང་ཕ་ཆོས་རྒྱ་གར་དེ་ད་ད་ལན་དེ་ཁྱོད་ཚོ་ད་འགྲིག་རེད་ཟེར། ད་དངུལ་ལེན་མ་སོང་ཡོད་ཡ། ད་ཁྱོད་ཚོ་ག་ལོར་ད་རྗེས་མ་ནི་ན་ཨེ་འདྲ་བྱེད་ན་ཨ་ནི་ཁས་ལེན་མ་རེད་ད་ལབ་ནི་ལབ་སོང་ཡ། ཁ་ཅིག་ན་ད་ང་ཚོ་ཨེ་འདྲ་གཅིག་པ་གཅིག་རྐྱང་ཡང་བསྐྱར་ཅིག་ཕ་གིའི་བརྙན་འཕྲིན་དེ་ལ་གཅིག་པ་གཅིག་རྐྱང་ཉོས་རེད་ཡ། ད་ད་འདི་ལ་ད་ང་ཚོ་གསར་པ་ཉོ་རྒྱུ་དེ་ལ་ད་ཨང་ཀི་ཐོན་ཡ་ཡོད་མ་རེད། ཁོ་དེ་ཐོན་གསར་པ་འགྲོ་རེད་ད་ཡ། འོ་དེ་འདྲ་རོ་བྱུང་སོང་། ཨ་ནི་ག་ཅི་མ་བྱས་ད་ང་ཚོ་ལས་ཀ་ཚང་མ་ཡག་པོ་ཚར་སོང་ར། ཨ་ནི་འདི་རྗེས་ལ་དེ་ཁ་ས་ཨ་མ་ང་གཉིས་ལྟད་མོ་ལྟ་ག་འགྲོ་ཡིན་པ་ཡ། དེ་དུ་རན་དར་ལ་ལྟ་ག་འགྲོ་ཡིན། ཁ་ཡིན་ལ་ན་ང་ཁ་སང་ནས་དེ་རན་ཝིར་སིང་གི་ལྟད་མོ་དུ་རན་དར་ལ་ཤི་ད་དུ་རན་དར་ལ་འོ་དེ་ལྟ་སྙིང་ཡོད་འགྲོ་སོང་ར་ཡ། ཨ་ནི་ཁྱབ་བསྒྲགས་མང་པོ་མཐོང་སོང་། ད་ཨག་ཤེ་ཁ་ན་དེ་ཁ་རོག་ཤེས་ནི་རོ་ཁ་ཅོག་ཅོག་རོ་ཤེས་ནི་ཤེས་དྲག་ད་ཡ། ཨ་ནི་ལྟད་མོ་དེ་དཔེ་ལྟ་ཡ་ལ་ཡོད་རྔམ་སོང་ཡ། ཨ་ནི་འགྲོ་ལོང་རོ་ཅེ་རག་མ་ས། ཨ་ནི་གཅིག་ནི་སྤུ་གུ་ཁྲིད་ཆོག་མི་འདུག་ཨ་ནི་ནང་ལོགས་ལ་ཨ་ནི་ང་ཚོ་ཊི་ཀེཊ་བཏོག་དུས་སྐབས་སུ་ལབ་ཀྱི་འདུག་བརྙན་འཕྲིན་ནང་ཁ་ས་ཁ་པར་ནང་ཊི་ཀེཊ་བཏོག་ཡ་ལྟ་དུས་སྐབས་སུ་ར་སྤུ་གུ་ལོ་18་མ་བཏབ་དེ་ནི་ལྟ་ཆོག་མེད་ལ་བྲིས་ཤག་ར། ཨ་ནི་ཁ་སོ་རེད། དེ་ཡིན་ས་ནང་ལོགས་སེ་དང་ཏུ་པེ་དང་ཨ་ནི་མང་པོ་འདུག་ཡ། ཟ་ང་ཟ་ངེ་ཡོད། འོ་དེ་ཡིན་དུས་སྐབས་སུ་ལ་ཨ་ནི་ཁོ་ཚོ་ཡིན་དེ་ད་ལོ་18་མ་བཏབ་ལྟ་ཆོག་ཡ་མེད་ཡ་བཟོས་དང་། ཡིན་ནའི་ཡང་ང་ཚོ་དེ་ལ་ཡ་སྤུ་གུ་མང་གྲས་ཁྲིད་ཤག་ར། ཨ་ནི་ཁ་སང་ཁ་ཉིན་ཉིད་ཀྱི་གསར་འགྱུར་ནང་མཐོང་དུས་སྐབས་སུ་ལ་ཚོགས་ཧོལ་ཁ་ཤས་ལ་ཡ་ས་ཆ་ཁ་ཤས་ལ་རྙོག་དྲ་ལངས་དང་སྤུ་གུ་ཡིན་དེ་ཁྲིད་ལེ་ར། ཨ་ནི་སྐད་རྒྱབ་རྩེ་འགྲོ་རྒྱབ་བྱེད་དེ་སྤུ་གུ་ཁྲིད་མེད་ལ་སྤུ་གུ་ཁྲིད་ལེ་ཤག་རོ་ལ་ཤི་ར། ང་ཞེ་ས་ཡ། ཨ་ནི་འོ་དེ་གས་ནི་བསྟན་ཆོས་ཡ་ཨ་བཀྲ་ཤིས་དང་ཆོས་ལྡན་དོ་འགྲམ་ཤ་ཤེས་པ་ཨ་མ་ང་གཉིས་ལྟད་མོ་ལྟ་དྲན་ར། ཨ་མ་ང་གཉིས་ལྟ་དུས་ལྟད་མོ་ཆེ་ཁྲལ་བྱུང་སོང་ར་ཡ། ཡིན་ནའི་མི་དེ་ཚོ་གིས་ཨག་ཤེ་ཁ་ན་ཡོད་ཁ་ལོ་གཅིག་འདུག་གཉིས་འདུག་ལ་ར། ང་ནི་ར་ཨག་ཤེ་ཁ་ན་ལས་ལྷག་སོང་ཡ། རན་ཝིར་སིང་གི་ཨེག་ཊིང་ཡོད་ར་ཨེ་འདྲ་ཉན་པོ་མཐོང་སོང་། དེའི་ནང་ལ་ཁོ་ཡ་ཁ་ཆེ་གི་དེ་ཁ་ལོ་དོན་བརྗོད་ར་ལེན་པ་ཅིག་འདུག་ར། ནི་ཁ་སྤུ་དེ་ཚོ་ལེན་པ་ཞིག་འདུག་གཟུགས་པོ་ཡག་ག་ཞིག་འདུག་ཨེག་ཊིང་ཡག་ག་ཞིག་འདུག་ཨ་མ་ང་ནི་རན་ཝིར་སིང་ཡ་སྔོན་མ་ཡི་ཐེངས་མ་གཅིག་ཡ། ཁུ་མར་ཁུ་མར་ལས་བྱ་འོ་དེ་ག་རེ། འོ་དེ་པིག་ཅར་ནང་ཡོད། ཁོ་དང་དི་པི་ཀ་དང་ཤ་ཧིད་ཀ་པུར་གྱི་ཅིག་ཡོད། འོ་དེ་ནང་ལ་ཁོ་ཡོད་ཉིན་པ། ཁ་ལོ་ཨེག་ཊིང་ཚོ་དཔེ་ཉིན་པ་མཐོང་སོང་ད་ར་ཡ། ཨ་ནི་ད་ལན་དེ་ལ་ཡོད་རན་ཝིར་སིང་ཨའོ་མ། ཨེ་འདྲ་ཡིན་མདོག་ཁ་པོ་འདུག་འདི་ནང་ལ། ང་ནི་ཨག་ཤེ་ཁ་ན་ཨེ་འདྲ་ད་ཨེ་འདྲ་མི་དེ་ཚོ་གི་ལབ་རྒྱུ་ན་ཤི་རོ་ཨ་ཡོད་ཡོད་ཅིག་འདུག་ལབ་ཅག་ཁོ་གཞས་འཁྲབ་དུས། ང་ནི་འདི་ཧ་ལས་ཞུ་ཞུ་མཐོང་མ་སོང་། ཨ་འདི་རེད་ལྟད་མོ་འགྲིག་ཤག་ལྟད་མོ་ཆེན་པོ་བྱུང་སོང་། སྤྱིར་བཏང་ད་དངོས་གནས་ཚུལ་ག་ལ་བྱུང་རྒྱུ་གི་ད་ཁོང་ཚོ་བཟོས་རྒྱུར་འདུག་ཡ། ཨ་ནི་ལྟད་མོ་ཆེན་པོ་དཔེ་བྱུང་སོང་། ད་ག་ཅི་མ་ཅི་ཡ་མའི་སུར་ལ་འགྲོ་དོན་དག་ཚང་མ་འགྲུབ་སོང་ཡ། འོ་དེ་ཞེ་ཡི་ཐ་མ་དེ་ལ། ད་ང་ད་ལྟ་དགོང་དག་ཁ་ལག་བཟོས་རྩིས་བྱེད་དུས་ཡ་ཨ་མ་སྐོར་ར་ལ་འགྲོ་སོང་ར། ཨ་ནི་ང་ཚོ་ད་རིང་ལོག་གཏོང་དང་དལ་བཟོས་བྱེད་རེད། ང་ཏིས་ཡང་ལོག་གཏོང་ཡག་པོ་བཟོས་ཡོད། འོ་དེ་ང་ལོག་གཏོང་བཟོས། ངས་ཨ་ཏྲ་ད་ལྟ་གྲོ་ཞིབ་བརྫིས་ནས་བཞག་ཤག་ཨ་ཏྲ་ཤི་དལ་བསྐོལ་རེད། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། སྐད་ཆ་མང་པོ་རུ་ཆགས་སོང་། རྣམ་པ་ཚོ་ཉོབ་ཏོ་ཆགས་ཡོད་ན་དགོངས་འགལ་མེད་པ་ཞུ། ཨ་ནི་ད་བརྙན་ཐུང་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།